དེ་རིང་རང་ལ་དཔེ་ཆ་བཞག་ན་ཨ་མི་རི་ཀ་གི་ད་ལྟ་འཕྲུལ་ཆས་བཟོ་མཁན་ད་སྐད་གྲགས་ཆེ་ཤོས་མ་སི་ཁི་གི་ཨེ་ལོན་མ་སི་ཁི་གི་དེ་རིང་ཁྱབ་བསྒྲགས་ག་རེ་བྱས་འདུག་ཟེར་ན། མ་འོངས་པ་ལ་ད་མི་གཤག་བཅོས་བཟོ་ཡོང་དུས་སྐབས་ལ་དེ་ནས་མི་གི་གཤག་བཅོས་བཟོ་མི་དགོས་པ། མི་གི་སྨན་པ་གི་གཤག་བཅོས་བཟོ་མི་དགོས་པ། འཕྲུལ་ཆས་ཀྱིས་ཨ་ནི་མི་གཤག་བཅོས་བཟོ་འགྲོ་ཡ། དེ་ནས་འཕྲུལ་ཆས་དེ་ཡང་འཕྲུལ་མི་འཕྲུལ་ཆས་ཀྱི་མི་གི་འཕྲུལ་ཆས་ཀྱི་ལག་པ་གི་ཐོག་ནས་ཨ་ནི་གཤག་བཅོས་བཟོ་འགྲོ་དུས་མི་གི་གཤག་བཅོས་བཟོས་པ་ལས་རྣོ་བ་དང་གནད་ལ་འཕིགས་པ་དང་ཚད་དང་ལྡན་པ་དང་དེ་འདྲས་ཆགས་ཀྱི་ཡིན་པ། དེ་ནས་མི་གཤག་བཅོས་དེ་འདྲས་དང་དེ་ནས་ལྷག་པར་དུ་འདི་རེད་གོ། ད་ལྟ་ངས་ཁྱེད་རྣམ་པ་ལ་གཙོ་ཆེ་ཤོས་གཅིག་ལ་ཨེ་ལོན་མ་སི་ཁི་གིས་བཟོས་པའི་ནོ་ར་ལིང་ཁི་ཟེར་ཡག་གི་དེ་འདྲའི་ཚོགས་པ་སྤྱི་གཉེར་ཁང་ཞིག་ཡོད་འདུག་བ། དེ་ཚོ་གིས་ག་རེ་ཟེར་ན་མི་གི་ཀླད་པ་གི་ནང་ལོགས་ལ་ཨ་ནི་འདུས་སྙིང་དེ་འདྲས་བཟོས་ནས་ཨ་ནི་མི་གི་ཀླད་པ་ནང་བཞག་དེ་བཞག་དུས་ནམ་རྒྱུན་བྱས་ན་ཀླད་པ་འདུག་སེ་བྱས་ནས་མར་གཤག་བཅོས་བཟོ། མགོ་གཤག་བཅོས་བཟོ་ནས་ཁ་བཀག་སྟེ་ཨ་ནི་དེའི་ནང་ལོགས་ལ་མར་བསྒྲིགས་ནས་དེ་འདྲས་བཟོ་དགོས་རེད། ད་དེང་སང་དེ་བཟོ་མི་དགོས་པ་ཕལ་ཆེར་སྐུད་པ་གཅིག་དེ་ནས་མགོ་གི་ནང་ལོགས་ཡར་དེ་འདྲས་ཅིག་དྲངས་བཞག་དུས་སྟེང་ལ་ཨ་ནི་དེ་གི་མི་གི་ཀླད་པ་གི་ནང་ལོགས་ལ་ད་ལྟ་ཀླད་པ་གི་རྩ་གི་མཚམས་ལ་ཨ་ནི་འདུས་སྙིང་བཞག་ཐུབ་པ། འདུས་སྙིང་བཞག་ཚར་དུས་ཨ་ནི་མི་དེ་གི་བསམ་ཚུལ་དེ་ཚོ་ཚང་མ་དེ་ཨ་ནི་དེ་གི་གློག་བརྒྱུད་བྱས་ནས་ཨ་ནི་ཕ་གི་རྩིས་འཕྲུལ་ནང་ལ་ཡོང་ནས། ཨ་ནི་རྩིས་འཕྲུལ་དེ་གི་ཚུར་ལ་མི་ལ་དཔེར་ན་ལག་པ་མེད་མཁན་མི་གཅིག་ཡིན་ན་དེ་ལ་གློག་གི་ལག་པ་དེ་སྦྱར་བཞག་ན་མི་གི་བསམ་ཚུལ་ནང་བཞིན་བྱས་ནས་ལག་པ་དེ་འགུལ་ཐུབ་པ། མི་རྐང་པ་མེད་མཁན་ཚོ་ལ་ཡིན་ན་ཨ་ནི་གློག་གི་རྐང་པ་ཅིག་སྦྱར་ནས་གློག་གི་རྐང་པ་དེ་རྩིས་འཕྲུལ་ལ་སྦེར་ནས། མི་དེ་གི་ཀླད་པ་དེ་གཤག་བཅོས་བཟོ་ན་ཀླད་པའི་གི་ནང་ལོགས་ལ་ད་ལྟ་འདུས་སྙིང་ཅིག་བཞག་བཞག་དུས་ཨ་ནི་མི་དེ་གི་བསམ་པ་དེ་ཚོ་ཚང་མ་འདུས་སྙིང་དེ་བརྒྱུད་བྱས་ནས་ཨ་ནི་རྩིས་འཕྲུལ་ནང་འགྲོ། རྩིས་འཕྲུལ་གི་ཚུར་ལ་ཨ་ནི་གློག་གི་རྐང་པ་དེ་ལ་འགྲོ་ནས་གང་ལྟར་རྐང་པ་མེད་མཁན་ཐམས་ཅད་འགྲོ་ཐུབ་ཡ། མིག་གིས་མི་མཐོང་ན་ཐམས་ཅད་ཀྱིས་གཟུགས་མཐོང་ཐུབ་ཡ། མིག་ལོང་བ་ཐམས་ཅད་ཀྱིས། ཞ་བོ་ཐམས་ཅད་འགྲོ་ཐུབ་ཡ། དེ་ནས་ལག་པ་མེད་མཁན་ཐམས་ཅད་ལ་གློག་གི་ལག་པ་རྒྱག་ཐུབ་ཡ། དེ་ཡང་དེ་ནས་མི་རང་གི་བསམ་པ་ནང་བཞིན་བྱས་ནས་འགུལ་སྐྱོད་གཏོང་ཐུབ་ཡ་དེ་འདྲའི་བཟོ་རྒྱུ་གི་ད་གྲུབ་འབྲས་ཆེན་པོ་ཐོབ་ཡོད། དེ་ནས་ཐོབ་ཡ་མ་ཚད་པ་2025་ད་སྔ་སྔོན་མ་འདྲ་ཡིན་ན་མི་12་ཙམ་ལ་ཁོང་ཚོ་གཤག་བཅོས་བཟོས་ཚོད་ལྟ་བཟོས་ནས་དེ་འདྲས་བྱས་དེ་རེད་ད། དེ་ཡིན་དུས་ད་ཚང་མ་ལེགས་འགྲུབ་བྱུང་ནས་ད་ལོ་གཅིག་གཉིས་ཙམ་ཅིག་ལ་མི་12་ཙམ་གྱིས་དེ་ནས་ཚོད་ལྟ་བཟོས་ནས་དེ་འདྲས་བྱས་དེ་འདུག་ད་2026་ལོ་ལ་དཔེ་གྲངས་ཀ་མང་པོ་བཟོས་ནས་དེ་ནས་མི་མང་པོ་ལ་ད་དེའི་ཚོད་ལྟ་བཟོས་མི་མང་པོ་ལ་བེད་སྤྱོད་བཏང་ཡག་གི་དུས་ཚོད་ཐུག་བསྡད་ཡོད། ད་གྲུབ་འབྲས་ཆེན་པོ་ཐོབ་ཚར་བ་རེད། ད་ཧང་སང་ཡག་གི་ད་ངོ་མཚར་ཆེ་བའི་གི་དོན་དག་བཤད་ཚར་འདུག་མ་སི་ཁི་གིས་དེ་རིང་བཤད་པའི་སྐད་ཆ་རེད། ད་དེ་ལ་སོགས་པ་དང་དེ་ལས་གཞན་པའི་ད་འཕྲུལ་ཆས་ཀྱི་ཐོག་ནས་དཔེར་ཆ་བཞག་ན་2026་ལོ་ལ་ད་OpenAI་གི་ཨ་ནི་འཕྲུལ་ཆས་ཀྱི་དོན་དག་ནས་ལས་ཀ་ག་རེ་ག་རེ་སྒྲུབ་ཡོང་གི་ཡོད་པ་དང་། ཨ་ནི་ཧུན་རིན་ཤུན་གྱིས་ཨ་ནི་2026་ལོ་ལ་ད་འཛམ་གླིང་འགྱུར་བ་བཏང་བའི་གི་ག་རེ་ག་རེ་སྒྲུབ་རྒྱུ་ཡིན་པ་དང་། མ་སི་ཁི་གིས་ག་རེ་ག་རེ་སྒྲུབ་རྒྱུ་ཡིན་པ་དང་། ཨ་ནི་ཀྲུང་གོ་ནས་ཌི་ཕི་སི་ཁི་གིས་ག་རེ་ག་རེ་སྒྲུབ་རྒྱུ་ཡིན་པ་རེད་བ། ད་དེ་ཚོ་ལ་སོགས་པའི་གི་ཨ་ནི་དོན་དག་དེ་ཚོ་2026་ལོ་ལ་ད་དོན་དག་ཆེ་ཤོས་ཆགས་ཡོང་གི་རེད་ཟེར། མདོར་ན་མི་དང་འཕྲུལ་ཆས་ཀྱི་བར་གྱི་འབྲེལ་བ། ད་སྔ་ཕན་ཆད་འཕྲུལ་ཆས་ཀྱི་མང་པོ་མང་པོ་སླེབས། འཕྲུལ་ཆས་མང་པོ་མང་པོ་སླེབས་ཡོང་དུས། འཕྲུལ་མི་མང་པོ་སླེབས་ཡོང་དུས་མི་གི་ལས་ཀ་ཤོར་ནས་མི་ལ་དཀའ་ལས་ཆེ་རུ་ཕྱིན་བསྡད་པ་འདྲ་བོ་དང་། མི་ཁ་ཤས་ལ་སྟབས་བདེ་རུ་ཕྱིན་ནས་ཁ་ཤས་ལ་དཀའ་ལས་ཆེ་རུ་ཕྱིན་བསྡད་པ་གནད་དོན་ཡོད་རེད། ད་མ་འོངས་པ་ལ་འཕྲུལ་ཆས་དང་མི་གི་འབྲེལ་བ་དེ་ག་འདྲས་ཆགས་ཡོང་ན་དེ་2026་ལོ་གི་དོན་དག་ཆེན་པོ་ཆགས་རྒྱུ་རེད་ཟེར་གི་འདུག་འོ་བཀྲ་ཤིས་བདེ་ལེགས། ཨོ་ད་དེ་ནས་ད་ག་རང་རེད། ད་དེ་ནས་མ་འོངས་པ་ལ་ད་དུང་འཇིག་རྟེན་ཁམས་ལ་ཡང་འགྱུར་བ་གསར་པ་གནས་ཚུལ་མང་པོ་ཅིག་ཐོན་སྲིད་ཀྱི་རེད་བ། ཡིན་ན་ལས་ད་དོན་དག་ཆེ་ཤོས་དེ་ལ་ཡ་ཨ་ནི་ད་འདི་གི་འཕྲུལ་ཆས་དང་མི་གི་འབྲེལ་བ་དེ་ཛ་དྲག་ཆེན་པོ་ཆགས་ཀྱི་རེད། དོན་དག་དེ་ནས་བཞི་པ་འདྲ་བ་ལབ་དགོས་མ་རེད། རྗེས་མ་དེ་ལ་ག་རེ་ཟེར་ན་ད། འགྲོ་བ་མིའི་རིགས་ཀྱི་ད་ལྟ་དཔལ་འབྱོར་དེ་དེང་སང་ད་སྐྱོ་ནས་སྐྱོ་རུ་འགྲོ་བསྡད་ཀྱི་འདུག་བ། ད་ང་ཚོ་རྒྱ་ནང་ནས་ཡིན་ན་ད་ན་ནིང་ལས་ད་ལོ་སྡུག་ད་ལོ་ལས་ཚ་ན་སྡུག་ཟེར་འདྲ་བ་ཅིག་ཚོང་ཚང་མ་མེད་པ་ཆགས། ཕར་ཉོ་དགོས་ཡ་ཐམས་ཅད་མི་ཚོང་། ཚུར་ཉོ་དགོས་ཡ་ཐམས་ཅད་གོང་ཆེན་པོ་ཆགས། དཀའ་ལས་དེ་འདྲ་ཅིག་བྱུང་བསྡད་ཡོད་རེད། དེ་ནས་ཕྱི་རྒྱལ་རྒྱལ་ཁབ་མང་པོ་ཅིག་ལ་དེ་དཀའ་ལས་དེ་ཡོང་བསྡད་ཡོད་རེད། ང་ཚོ་རྐྱང་པ་རེད་མི་འདུག་དེ་ཡིན་དུས་འཛམ་བུ་གླིང་སྤྱི་ཡོངས་ཀྱི་རྒྱལ་ཁབ་ཀྱི་དཔལ་འབྱོར་དེ་རྙོག་དྲ་ཚ་པོ་ཅིག་དཀའ་ལས་སྒང་འགྲོ་བསྡད་འདུག་ད་དེ་ལ་2025་ལོ་26་ལོ་འདི་ལ་ཡར་འགྲོ་འོང་ད་མར་སྡུག་ནས་སྡུག་རུ་འགྲོ་འོང་ན་ད་དེ་གནད་འགག་ཚབས་ཆེན་པོ་རེད་ཟེར་ཚང་མས་དེ་བཤད་བསྡད་འདུག་ཡ་ད་དེ་ཚོའི་གྲས་དེ་2026་ལོ་གི་གནས་ཚུལ་ལ་ཚང་མས་དོ་སྣང་བཟོ་སའི་གི་གནད་འགག་ཚབས་ཆེ་ཤོས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། འོ་ཡ་བཀའ་དྲིན་ཆེ་རྣམ་པ་ལྷན་རྒྱས་ཚོ། དེ་ནས་དོན་རྐྱེན་ཆེན་པོ་གཅིག་ལ་ཡ་ཨ་མི་རི་ཀ་གིས་ཝེ་ནེ་ཛུ་ཝེ་ལ་ལ་ཡ་གཏོར་རྒོལ་བཏང་ཡག་གི་གནས་ཚུལ་འདྲ་བོ་དང་། ཨ་མི་རི་ཀ་གིས་འཛམ་བུ་གླིང་གི་རྒྱལ་ཁབ་ཁག་ལ་ཡ་ཨ་ནི་སྒོ་ཁྲལ་མང་པོ་བསྣན་ཡག་དང་། ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲོམ་ཕུ་གིས་ད་རྙོག་དྲ་དེ་ཚོ་བཟོས་ཡོད་པས། དེ་ཚོའི་གི་སྐོར་དེ་འཛམ་བུ་གླིང་གི་2025་ལོ་གི་ད་དོན་དག་ཆེན་པོ་གཅིག་ཆགས་བསྡད་ཀྱི་རེད། འོ་དེ་འདྲ་ཅིག་རེད། ད་དེ་མ་ཡིན་པའི་དོན་དག་ཆེན་པོ་མང་པོ་ཡོད་ད་ཡོད་བཤད་མ་དགོས་པ་རེད་བ། གཙོ་ཆེ་ཤོས་དེ་ད་དཔེ་ཚང་མ་གི་དོ་སྣང་བཟོ་ཡག་གི་དོན་དག་དེ་ཚོའི་གྲས་རེད། ད་འོ་ན་2026་ལོ་ལ་ཚང་མས་དོ་སྣང་བཟོ་དགོས་ཡག་གི་རྒྱུ་དོན་དག་ག་རེ་ག་རེ་ཡོང་རྒྱུ་རེད་ཟེར་ཡོང་དུས་ད་མཁས་པ་ཚོ་གིས་སྔོན་དཔག་བཟོ་གི་ཡོད་རེད། ཡིན་ན་ལ་སྔོན་དཔག་བཟོས་པའི་ནང་ལོགས་ལ་མ་ཐིག་པ་མང་པོ་ཅིག་ཡོང་རྒྱུ་རེད་ད། དེ་ཡིན་དུས་ད་མི་རྟག་པ་ཡིན་དུས་གང་ལ་མ་འོངས་པ་ག་རེ་ག་རེ་ཡོང་ག་རེ་ག་རེ་འབྱུང་ཡོང་ཤེས་ཀྱི་མ་རེད་བ། དེ་ཡིན་དུས་ད་ས་གོ་ལ་སྔོ་རིལ་མ་འདི་གི་ཐོག་ལ། ཨ་ནི་མ་འོངས་པ་ལ་2026་ལོ་ལ་དོན་དག་གསར་པ་ག་རེ་ག་རེ་འབྱུང་རྒྱུ་རེད། དེའི་གི་ཐོག་ལ་ཨ་ནི་རྒྱ་རིགས་མཁས་པ་གཅིག་གིས་ཁོ་རང་གིས་ཚོད་དཔག་འདྲ་བོ་བཟོ་གི་འདུག་2026་ལོ་ལ་དོན་དག་དང་པོ་དེ་ཨ་མི་རི་ཀ་གིས་ཝེ་ནེ་ཛུ་ཝེ་ལ་ལ་ཡང་ན་དམག་འཁྲུག་རྒྱག་གི་རེད། དེ་མེད་ན་ཝེ་ནེ་ཛུ་ཝེ་ལ་གིས་རང་སྟེང་གི་སྟེང་ནས་བསྒྱུར་བཅོས་ཆེན་པོ་ཅིག་བཏང་དགོས་འདུག་ཡང་ན་རང་ཉིད་བསྒྱུར་བཅོས་ཆེན་པོ་ཅིག་བཏང་རྗེས་ཨ་ནི་ག་རེ་རེད་ཟེར་ན་རང་ཉིད་ཀྱི་སྟེང་གི་ཨ་ནི་ག་རེ་ཟེར་ན་དུག་གི་ཉེ་དུས་ཀྱི་ཚོང་དེ་ཚོ་མེད་པ་བཟོ་ཡ་ད་དེ་འདྲའི་ཐབས་ཤེས་ཆེན་པོ་ཅིག་བཏང་ན་མ་གཏོགས། ད་གྲུབ་འབྲས་ཞེ་དྲག་ཐོབ་རྒྱུ་མ་རེད། དེ་མེད་ན་ཨ་མི་རི་ཀ་གིས་ཝེ་ནེ་ཛུ་ཝེ་ལ་ལ་དམག་འཁྲུག་རྒྱག་རྗེས་འཛམ་བུ་གླིང་ལ་ད་སྐད་གྲགས་ཅན་གྱི་ཡང་དོན་རྐྱེན་ཅིག་བྱུང་རྒྱུ་རེད། ད་དེ་ག་རེ་བྱུང་ཡང་འདི་2026་ལོ་གི་དོན་དག་ཆེན་པོ་ཅིག་ཆགས་རྒྱུ་རེད་ཟེར་གི་འདུག་དེ་གཅིག་དོན་དག་གཅིག་རེད། དོན་དག་གཉིས་པ་དེ་ག་རེ་ཟེར་ན། ད་ཡུཀ་རེན་དང་ཨུ་རུ་སུ་གཉིས་ད་ལྟ་གྲོས་བསྡུར་འདྲ་བོ་ཅིག་བཟོ་ནས་གྲོས་བསྡུར་སྔོན་མ་འགྲོ་ཚར་རྗེས་མ་འགྲོ་མ་ཚར་བའི་སྐབས་དེ་རེད། དེ་ཡིན་དུས་ཡུཀ་རེན་དང་ཨུ་རུ་སུ་གཉིས་2026ལོར་གཅིག་བྱས་ན་དམག་འཁྲུག་མཚམས་འཇོག་བྱེད་ཐུབ་པ་ཅིག་དང་། གཅིག་བྱས་ན་གྲོས་འགྲིག་འགྲོ་བ། གཅིག་བྱས་ན་གྲོས་མི་འགྲིག་ནས་མུ་མཐུད་ནས་ནི་དམག་འཁྲུག་རྒྱག་ཡག་གི་ཉེན་ཁ་ད་ཚབས་ཆེན་པོ་ཡོད་རེད། གྲོས་འགྲིག་ན་ཡང་དེ་ནས་ད་ཟླ་བ་གཉིས་པའི་ཚེས་པ་22ཚུན་ཆོད་ལ་གྲོས་འགྲིག་གི་མ་རེད། དེ་ཕན་ཆོད་ལ་ཆགས་འགྲོ་གི་འདུག་དེ་ཡིན་དུས་ཡུཀ་རེན་དང་ཨུ་རུ་སུ་གཉིས་ད་དམག་འཁྲུག་བརྒྱབ་ནས་ལོ་4འཁོར་འགྲོ་གི་རེད། ལོ་4འཁོར་འགྲོ་དུས་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ལ་ཆ་བཞག་ན། ད་དཔེ་འཛམ་གླིང་དམག་ཆེན་གཉིས་པ་ལས་ཀྱང་གི་ཡུན་རིང་བའི་དམག་འཁྲུག་སྐབས་ཀྱི་དཔེ་ནི་དཀའ་ལས་མྱོང་མཁན་གྱི་སྲིད་འཛིན། ཡུན་རིང་ཤོས་ལ་དཀའ་ལས་མྱོང་མཁན་གྱི་སྲིད་འཛིན་ཆགས་ཀྱི་རེད། དེ་ནས་ཕུ་ཊིན་ལ་ཆ་བཞག་ན་དམག་འཁྲུག་གཉིས་པའི་གི་རྗེས་སུ་ཨ་ནི་འཛམ་གླིང་ལ་ད་དམག་ཆེན་པོ་རྒྱག་མཁན་དང་ཨ་ནི་དམག་མི་ཤི་རྨས་མང་པོ་ཐེབས་མཁན་གྱི་དམག་དེ་ཨུ་རུ་སུ་གི་དམག་ཆགས་རྒྱུ་རེད། ད་དེ་འདྲའི་འདྲ་བོ་ཅིག་བཤད་ཀྱི་འདུག་དེ་ཚོ་ལ་སོགས་པ། ད་དེ་ག་འདྲ་ཆགས་ཡོང་ཤེས་ཀྱི་ཡོད་མ་རེད། དེ་ནས་དོན་ཚན་གསུམ་པ་དེ་ད་2025ལོ་ལ་ཡ། 26ལོ་ལ་རེད་བ། ད་ཨ་མི་རི་ཀ་དང་ཨི་ཟི་རལ་གྱིས་ཡང་བསྐྱར་ཨི་རན་ལ་དེ་ནས་གཏོར་རྒོལ་ཅིག་བཏང་ཡོང་རྒྱུ་རེད་དང་མ་རེད། གཏོར་རྒོལ་ཚབས་ཆེན་པོ་ཅིག་བཏང་ན་ཨི་རན་གྱིས་ཚུར་ལ་ལན་ཅིག་བརྒྱབ་ནས་ཨི་རན་དང་ཨི་ཟི་རལ་གྱི་བར་ལ་དམག་འཁྲུག་ཆེན་པོ་ཅིག་ཡོང་རྒྱུ་རེད་དང་མ་རེད། ད་དེ་ད་ལྟ་མགོ་འདྲ་བོ་ཅིག་བརྩམས་བསྡད་པ་ཅིག་ལ་སྔ་མ་སོང་མེད་པ་ཡིན་དུས། ད་འདི་2026ལོ་ལ་ང་ཚོས་མ་བཤད་རང་བཤད་ཀྱི་དོན་དག་ཆགས་ཡོང་རྒྱུ་རེད་ཟེར་གྱི་འདུག་དེ་ག་རེ་རེད་ཟེར་ཞུས་པ་ཡིན་ན་དོན་ཚན་གསུམ་པ་དེ་རེད།